དགོན་སྡེ་དགོན་པ་ཅིག་འགྲོ་ཡ་ཡིན། ད་དེ་རིང་། གཉིས་གསུམ། བཞི་ལྔ། སི་ཊེན་ལ་སླེབས་སོང་། ཨ་ནི། ད་ང་ཚོ་ལ། ད་ནི་རུམ་བཏེག་བར་དུ་འགྲོ་ཡ་ཡིན། ད་ང་ཚོ་ད་དེ་ནི་སྒང་ཏོག་ནས་ཕར་རུམ་བཏེག་འགྲོ་གི་ཡོད། དེ་རིང་རུམ་བཏེག་དགོན་པ་མཇལ་ག་འགྲོ་གི་ཡོད། ཅོག་དེ་ལ་སླེབས་སོང་། ཨོ་དེ། ད་དེ་ནི་ཡང་ཁ་ཐུག་འགྲོ་ན་ལལ་བ་ཛར་སླེབས་ཀྱི་རེད། དེ་ནི་ཡང་ཁ་ཐུག་འགྲོ་གི་ར། ཡིན་གོང་། དེ་ནི་ཡང་ཁ་ཐུག་འགྲོ་ན་ལལ་བ་ཛར་ཡ། ཨོ་དེ་སླེབས་ཀྱི་རེད། ད་ང་ཚོ་དེ་རུམ་བཏེག་དེ་ཚོ་ང་ཚོ་འགྲོ་ཡ་རེད། དེ་ནི་མར་ཁ་ཐུག་འགྲོ་ན་ཞིག་སླེབས་དགོས་རེད། ཨོ་དེ། མ་སྐད་ཚ་པོ་ཚ་པོ་བཙོང་དེ་ཤ་ཅ་འདི་འདི་གི། འདི་དེ་ལ་ཡོད་དེ། ཞིམ་མདོག་འོ་ཞོ་དང་པོ་དེ་དང་དེ་ནི་དེ་དང་བིའུ་དེ་དང་ཨ་བ་རེ་སྐད་ངས་འཛུམ་ཆེ་བོ་རོ། དེ་ཡིན། སྒང་ཏོག་སི་ཊི་གང་ཚ་མཐོང་དུ་དེ། ང་སའིཌ་ལ་གཡུག་དང་། ང་དཀྱིལ་ནས་སྒོར་མོར་དང་། ང་ཚོ་ད་ལྟ་དེ་མོལ་འདི་དེ་དང་། ད་འདི་ལ་ག་རེ་སྒོར་དང་། འདི་ཁྱོད་ལ་འུ་རུང་ཡག་རྒྱག་ས། ད་ང་ཚོ་དེ་ལམ་ཁ་ཕྱེད་ཀ་སླེབས། དེ་ནི་བ་སྒང་ཏོག་གི་བིའུ་ད་ལྟ་ཧ་འདྲ་ཡག་པོ་མཐོང་འདུག་དེ་སེལ་ཕི་རྒྱབ་དེ། སེལ་ཕི་རྒྱབ་དེ་དེ། དེ། མ་གེ། མ་གེ་དེ། གཅིག་མོ་ཊ་གཉིས། མོ་ཊ་གསུམ། མོ་ཊ་བཞི་ལེན་རེད། ད་ང་ཚོ་དེ་རུམ་བཏེག་རུམ་བཏེག་ལ་སླེབས་སོང་། ཨ་ནི་མོ་ཊ་དེ་ལ་པར་ཀིང་བྱེད་བྱེད་ར། ཨ་ནི་ང་ཚོ་དེ་གེ་ཊི་མཐོང་གི་འདུག་དེ་ནི་ཡ་གོམ་པ་རྒྱག་འགྲོ་ར། ཨོ་སྐར་མ་5་ཡ་གོམ་པ་རྒྱག་འགྲོ་རེད། ཨ་ནི་དེ་ཆེ་བ་ར། ཨོ་དེ་ཨོར་གེ་ནིག་དེ་དོ་ཨོར་གེ་ནིག་དེ་ཞིམ་མདོག་འོ་དེ་ལྗང་གུ་ལྗང་གུ། ད་འདི་ནང་ལོགས་ལ་འགྲོ་ཡ་ལ་ཨའི་ཀར་སྟོན་དགོས་འདུག་ཨའི་ཌེན་ཊི་ཀར། དམག་མི། ཨོ་ཁེ། འདི་ནི་ཡང་ཁ་ཐུག་ཡ་རེད། དེ་ལ་ང་ཚོ་ཨའི་ཌི་སྟོན་དགོས་རེད། ད་རུམ་བཏེག་གི་ད་ཁྲོམ་ལ་ནི་འདི་རེད། བ་ཛར་བ་ཆུང་ཆུང་ཞིག་རེད། དེ་ལ་གེ་ཊི་གི་འདི་ནི་ཡ་ཨ་ནི་ང་ཚོ་གོམ་པ་རྒྱག་འགྲོ་རེད། སྐར་མ་5་ཙམ་ཡ་གི། ཁྱོད་སྐྱུག་པོ་འདུག་ཁྱོད་སང་སྐྱུག་པོ་སྐྱུག་པོ་འདུག་ཟེར། ཡ། དེ་ནི་ཡ་ད་གོམ་པ་རྒྱག་འགྲོ་བར་ད་དེ། ད་དེ་ནི་མ་གེ་ནི་གོམ་པ་རྒྱག་ལེར་དེ། ཨ་ར་གེ། ད་རིང་གནམ་གཤིས་ཡག་ག་ལ་ཉི་མ་ད་ཤ་ཤི་འགྲོ་ཡིན་ད། ད་ལས་འགྲོ་དེ་ཡ་གེ་གང་ལ་ཡ་གེ། ད་ཕོ་གསར་དེ་ཚོ་གཅིག་འགྲོ་གི་འདུག་ད། གེ་ཊི་དེ་དོ་ཨ་མདུན་དེ་ལ་སླེབས་སོང་། ལ་སླེབས་སོང་ང་ཚོ་ཚང་མ། ཨ་འདི་ཕའི་ནལ་ལི། ཡིན་ས། ཨ་ཟེ་གེ། གོམ་པ་དེ་དཔེ་འོ་ནི། སྐུ་ཞབས་དེ་ཚོ་དེ། ད་རུམ་བཏེག་དགོན་པ་ལ་སླེབས་སོང་ད་ལྟ་རང་། གནམ་གཤིས་དཔེ་ཡག་པོ་ཉི་མ་ཤར་ཤག་ཨོ་ཡ། ད་ཁོང་ཚོ་ག་ཅིག་འདུག་གས། པེ་ཤ་པེ་ཤ་གཡུག་པེ་ཤ་གཡུག་གི་འདུག་ཁོང་ཚོ་དེ། པེ་ཤ་གཡུག་དེ་ཤི། དེ་སྒང་ལ་པེ་ཤ་གཡུག་དེ་ཚོ་རྗེ་ས་གི་གྲ་སྒྲིག་བྱེད་དེ་ཤག་དེ་ལ་རྗེ་ས་བཀྲ་ཡིན་གྱི་རེད། རེད་དེ། ད་ང་ཚོ་དགོན་པ་སྐོར་ར་རྒྱག་གི་ཡོད། ཨ་ནི་དགོན་པ་ནང་ལོགས་ལ་ནི་བི་ཌིའོ་རྒྱབ་ཆོག་གི་མི་འདུག་ཨ་ནི་ང་རང་ཚོ་དེ་གྲྭ་པ་ཆུང་ཆུང་དེ་ཚོ་དེ་གོ་སྒྲིག་བསྟན་ཏེ། ཨ་མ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 ། ཨ་མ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 ། ཨོའི། མ་ཙ་ལ་ཀར་དེ་ཟེར་ཏེ། དགོན་པ་གི་ད་དེ་ནས་ཡར་གཟིམ་ཆུང་ཅིག་མཇལ་ག་འགྲོ་གི་ཡོད་གོ། དེ་ནས་ཡར་འགྲོ་བ་རེད། ང་ཚོ་གི་བལ་ཡུལ་གྱི་ཨ་ཕ་ཊིམ་རེད། ཨ་ནི་ཁོ་རང་དེ། གཅིག་གཉིས་གསུམ། ཁོ་རང་དང་ལོ་བཟང་ཚ་ཨ་ནི་གོམ་བགྲོད་འགྲོ་གི་རེད། ལོ་ཐུག་སྟ་ལོ། ལོ་གཉིས་ཀྱི་རྗེས་ལ་ཐུག་གཉིས་རྗེས། ཁོ་རང་ཡིན་ན་ཨ་ནི་དཔེ་མི་སྲིད་དེ་གོམ་བགྲོད་ད་ལོ་རྟག་པ་ར་ཡ། རྟག་པ་རེད། ད་2008ནས་ཅིག་འགོ་བཙུགས་ལ། 2008ནས་ད་ད་ལྟ་བར་དུ་གོམ་བགྲོད་འགྲོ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 ། ལོ་གཅིག་ནང་ཐེངས་མ་གཅིག་རྟག་པར་འགྲོ་བསྡད་ཡོད། རེད་རེད་རེད། ཁོ་རང་ཐུག་ནས་དཔེ་དགའ་པོ་བྱུང་སོང་། ལགས་སོ། ལགས་སོ། ཡང་ལོ་མ་ཚང་མ་ཡང་གཏོར་ན་ཡང་ཁོ་ཤི་འགྲོ་རེད། རེད་རེད། ད་ལྟ་ ཁ་ལས་ས། ཁ་ཡི་ཁ་ཡི། རྡོ་གི། ཨ་ལེ་ཕ་གི་དེ་ག་རེ་ཟེར། དེ་བཞིན་ད་ད། ཨོ། ཤ་སྟག་ག་རེ་ཟེར། ཨ་ལེ། བསང་ཤེས་རེད། བསང་ཤུག་པ་རེད། ཀརྨ་པ་ཁོ། ཀརྨ་པ་16པ། ཀརྨ་པ་ཨ་ལེ་16པ་གི་དེ། ཁོ་གོང་མ་ཁོང་རང་གི་དེ་བཏབ་རྒྱུ་ར། ཨ་ལོ་ད་ལྟ་དེ། འདི་ལ་བསང་ཅིག་འཐུང་གི་འདུག་ཨ། འདི་ཉི་མ་སྐུ་གོང་མ་སྐུ་ཕྲེང་16གི་ཁོ་རང་གི་ཕྱག་ནས་དེ་འདྲའི་བཏབ་རྒྱུ་དེ་འདྲ་རེད་ཤག་ཨ། ད་ལྟ་བར་དུ་དེ་འདྲའི་རང་བསྡད་བསྡད་ཤག་ཨ། འདི་ལ་ཕ་གིར་འགྲོ་ཆོག་གི་མི་འདུག་ང་ཚོ་ཐག་རིང་པོ་ནས་འདི་བི་ཌིའོ་ལེན་བསྡད་ཡོད། རྡོ་སྒང་ལ་རག་ལ། ཨོ། དཔེ་མི་སྲིད་ཡག་པོ། ཨ། འདི་དགོན་པ་འདི་འདིར་ང་། ནཱ་ལེནྡྲ་ཀེ་ཧྥེ། ད་ཁོ་རང་ཚོ་དེ། ཨ་ད་དེ། ཨོ་དེ་དེ་དོ་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་དེ། དེ་ཀེ་ཧྥེ་ཆུང་ཆུང་ཞིག་ཇ་དེ་གཏོང་བསྡད་ཤག་དེ། གཅིག་གཉིས་གསུམ་བཞི་དོ། གཅིག་གཉིས་གསུམ་བཞི། ཨོ་དེ། རྒན་ལགས་ཀྱིས་པར་རྒྱག་གི་ས་ཁོང་ཚོ་ཧུན་སུར་ཨ་ཕ་ཊིམ་མཉམ་དུ། ཨ་ནི་ང་ཚོ་ད་ལྟ་བྱེད་ས་དེ་དེ་རྒྱབ་ལོགས་རེད། ད་པར་རྒྱག་གི་རྒྱག་གི་འདུག་ད་དེ། དེ། གཙང་མ་ཐེབས་ཀྱི་འདུག་དེ། ད་འགྲོ་བས། ད་ཁོ་དགོས་པའི་ཊེག་སི་བ་རེད། ད་ཡང་མང་པོ་འགོར་བཞག་རེད། ཤོག་ཤོག་ཐེབས་པ་ལེགས། དེ། སངས་རྒྱས། སངས་རྒྱས་ཧོ་ཊེལ་བསྡད་འདུག་ད་ཁྱོད་ག་ཅིག་ཧོ་ཊེལ། རླུང་རྟ་ག་འདྲ་བཏང་རེད་ཟེར་ན། རླུང་རྟ། རླུང་རྟ་དཔེ་ཡག་པོ་བཏང་ཤག་ལམ་ཁ་གང་ས་དེ་རེད་ཤག་ཁང་པ་ཆུང་ཆུང་། སྙིང་རྗེ་པོ་དེ་འདྲ་རེད་ཤག་ཕ་གི་དེ་འདྲ་རང་རེད་ཤག་དེ། ཨ་ཡེ་ཀེ་ཐང་ཅི། ལམ་ཁ་ལ་ཡང་ནི་རེད་ཤག་དེ་ག་རེ་ནི། མཐུན་སྒྲིལ་གྱིས་ང་ཚོ་ནི་མ་གཅིག་གི་བུ་ཕྲུག་ཡིན་ནོ། སེམས་གཙང་མའི་ཐོག་ནས་ང་ཚོ་གཅིག་